མི་4000་དེ། དེ། ཨ་མ་མ་གོང་ཆེ་ལ་ཅི་ལ། ཚང་མ་ལོ་ཡང་བསྐྱར་མཇལ་བ་དེ་ལ་བཀྲ་ཤིས་བདེ་ལེགས། ད་དེ་རིང་ཡང་འཆར་གཞི་མེད་རྒྱུ་ཅིག་ཕྱི་ལོགས་ལ་འགྲོ་དགོས་བསམ་སོང་ར། ང་དང་འོད་ཟེར་ཨ་ནི་ང་ཚོ་མེ་རམ་མཉམ་འགྲོ་ཡ་རེད། འཆར་གཞི་མེད་རྒྱུ་རང་རེད་དེ། ང་འདི་ལ་ཡང་ཏིས་ཡི་གེ་རོ་ལ་ནས་ཏིས་ཚེ་རབས་ལ་ཅིག་རྒྱག་དགོས་བསམ་སོང་ར་ཡ། ཏག་ཏག་བ་ར། རྫུན་མ་ལས། ང་ཏིས་ལྟ་དགོས་བསམ་སོང་ཐེབས་འགྲོ་ཡང་ཏག་ཏག་བ་ར། ཕྱི་ལོགས་འགྲོ་གི་ལ་ས་མེ་རམ་གི། སྟོན་གི་སྟོན་གི་བྱེད་གོ། ད་མེ་རམ་གི་མ་ཤོ་ལ་སོ་ཡ། མོ་ཊ་ལས་ལ་སོ། ཚང་མ་ལ་སྟོན་གི་སྟོན་གི་བྱེད་གོ། ཆར་པ་རྒྱག་ང་ཚོ་འགྲོ་རོགས་ཡོད་ད་ཆར་པ་རྒྱག Oh my God. ཆར་པ་ཡོད་ཤིང་ཚ་གི་འདུག་དེ། ཨུ་ཚོ་འགྲོ་རེད་ང་རང་། ལས་ཀ་གལ་ཆེན་པོ་ཞིག་མོ་ཊ་ང་ཡིན་པ་ཆར་པ་ཡོད་གི་འདུག་ནོ་དེ་ངས། ཆུ་ནོར་ཁང་ཞིག Mark Wiens. Mark Wiens. Mark Wiens. འགྲོ་དེ་རེད་ད་མོལ་ལ། ཡོད་སེ་བང་སེ། ང་ལུམ་པ་ཆས་ལུམ་པ་ཆས། དེ་དེ་ཆུ་ཆུ་fountain དེ། Waterfall. Waterfall. ऐसे वो आदमी वो वीडियो डाला था ना। Nice road. འདི་མ་རེད་ཡོང་། འདི་མ་རེད་འདི་མ་རེད། ཨེར་པོར་ལ་ང་ལེན་པ་མེ་རམ། ཐོག་མ་འགྲོ་དེ་རིང་ཏིས་ཅིག་བསྡད་ད། རོགས་པ་ཡི་ཆམ་པོ་དེ་འདྲ་ལས་ཤ། ཐོག་མ་འགྲོ་ཉིད་ཀྱི་ཤེས་དེ་ངན་ད། གཞུང་མ་གཅིག་གོ་ནས་ཐུག་གི་ཡོད་ན། ཤེས་ནས་ཅི་ཤེས་ནས་བསྡད་ཀྱི་རེད། ད་ང་ཚོ་ཕོ་རམ་མ་ཅིག་མོལ་སླེབས་སོ། ཕོ་རམ་མོལ་ཨེན་ཊར། ཆུ་ཚོད་1་རྗེས་ལ་གཞི་ནས་སླེབས་སོ། མོལ་དེ་ལ་ཡོད་ཚད་ང་ཡིན་ཐེངས་མ་དང་པོ་ཡིན་པ། ཨེན་ཊར། མི་ཚེ་འདི་གཅིག་རེད་སོ་སོའི་སྐད་དང་། བཅོས་ནས་མ་བཅོས་ནས་ཐབས་ཤེས་བྱེད་ད། མཉམ་དུ་དུ་ཁ་རི་བྱུང་ནས་ཡོད། ངས་རྒྱབ་ཏུ་ཤོར། ཡིད་ཆེས་གཅིག་ཆེན་ནས་ཤོར། ང་ཚོ་གང་གང་དེ་སླེབས་ཡིན་པ་ཁ་ལག་ཟ་སླེབས་ཡིན། སླེབས་པ་དང་གྲོད་ཁོག་ལྟོགས་སོང་ང་ཚང་མ། ད་ང་ཚོ་ཡ་ཕུཌ་ཀོར་ལ་སླེབས་ཡོད། ཨ་ནི་KFC་འགྲོ་དང་མེག་ཌི་དང་ཚང་མ་འདུག་ཨེ་འགྲོ་ད་མ་ཟ་འོ་བསམ་ཁ་ལག་དེ་སུ་ཡ། ཁ་ལག་དེ་ཏག་ཏག་ཁ་ལག་པྲོ་པར་ཅིག་ཟ་དགོས་བསམ་སོང་། ཚང་མ་ཡོད་འདུག་ད་དེ་རིང་ང་ཚོ་ཁ་ལག་འདི་ནང་ཟ་ཡ་རེད། ར་སོ་ཙབ་ཡིན་ན་ཁ་ལག་འདི་པྲོ་ནའུན་སི་ག་འདྲ་ཡིན་ན་ཧ། འདི་ཡ་གུ་ཇ་ར་ཏི་ཁ་ལག་རེད་ལ་གུ་ཇ་ར་ཏི་ཡ། ཨ་ནི་དེ་རིང་ང་ཚོ་ཁ་ལག་གསར་པ་ཅིག་ཟ་ཡ་མིན་ཟ་ཡ་ཡིན། ཁ་ལག་ཞིམ་པོ་ཡོད་རེད་ལ་ཟེར་ཡ་མངར་སྐྱུར་དང་འདྲ་མ་འདྲ་ཡོད་ལ་ད་ལྟ་འོ་ཁ་ལག་ཞིམ་པོ་དེ་མིན་འདུག་ཁ་ལག་ཡ་ག་ཚོད་ཟ་ས་ལ་དེ། ངས་རྒྱབ་ཏུ་ཤོར། ཨ་ལེ་ཌོག་ལ་རེད་འདི་ཌོག་ལ་རེད་ཤག་ཌོག་ལ། ཌོག་ལ་ཡང་སེར་པོ་ཡོད་ལི་ཡོད་ཟེར་ར། དཱལ་བྷཏ། ར་ཇ་སི་ཐན་སི་པེ་ཤལ། ད་གུ་ཇ་རཱཏ་དང་ར་ཇ་སི་ཐན་གཉིས་ཀ་ཡིན་ས་རེད་དེ། आप लोग कहाँ से? हम लोग टिबेटन। गुजराती कढ़ी। गुजराती कढ़ी। हाँ, वही, वही, घी। པུ་རི་ཆ་ས་མེ་ཐི་ཡེ་ཅི་བ་ལེ་ཨན་བ་ལེ། ཆ་ལེ་ཆ་ད་ར། ཉང་ས། Ma'am, starter कुछ चाहिए आपको? གང་ཅི་འདི་རེད། ཨ་ལེ། འདི་ཞིམ་པོ་འདུག་ད་མེ་རམ་འདི་ཟ་མེད། ང་ཡེ་ཡེག་དེ་ན། འདི་ཞིམ་པོ་འདུག Thank you. Madam, आपको अभी गरम गरम लेके आए। ཚོ་ཚོ་རེད། ढोकला भी। Curd rice རེད་ཤག་འདི་ཨམ་ར་སི་ཨམ་ཆ་ཆ་ཡང་རེད་ཤག་ཨམ་ཁྲོ། ཏོ་རྒྱག་ས་དེ། ངས་ཁྱོད་ལྟ་བྱུང་། ཡིད་ཆེས་གཅིག་ཆེན་ཨེ་བྱུང་། ངས་ཁྱོད་ལྟ་བྱུང་། ཚུར་ནང་ལ་ལོག་འགྲོ། ང་ཡ་ཕན་ཐོགས་ཡོད་ཙང་འདུག་ཁ་ལག་ཞིམ་པོ་བྱུང་ཟེར་ཟེར། གསར་པ། ཁ་ལག་གསར་པ་ཅིག་ང་ཚོ་ཊ་རའི་བྱེད་རེད། ཞིམ་དྲགས་བྱུང་སོང་། འདི་མེ་རམ་ཞིམ་པོ་བྱུང་ཟེར། ཞིམ་དྲགས། ང་ཚོ་ཚང་མ་ཞི་བ་ཡིན། མེ་རམ་ཚང་མ་ཞི་བ་རེད། ང་ཚོ་ད་ཚང་མ་དང་པོ་རེད་ཡ། ཞིམ་དྲགས་བྱུང་སོང་། ལགས་ཨམ་འདི་ད་མྱངས་ཞེས་ཟེར། ཨམ་ར་སི། Curd rice. Curd rice. ད་ཀར་ཌི་རའི་སི་བྲོ་བ་དང་། ཀར་ཌི་རའི་སི། मैम, आपको चाहिए आम रस, curd rice, steam rice? Thank you. ཨམ་ར་སི། ཨམ་ར་སི། ད་ལཱསི་ཊི་དེ། ཨ་ནར་དཱ་ན། ཨ་ནར་དཱ་ན་གོ། ད་ང་ཚོ་ཁ་ལག་ཟ་ནས་H&M་ལ་སླེབས་ཡོད། H&M། H&M་བདག་པོ། འདི་ཅི་ཉོས་པས། ཉོས་ཡིན་འདི་ཉོས། འདི་ཚོ་མ་རེད། ཚོ་མ་རེད་སུ་གཅིག་ལབ་དགོས། Yes. ད་ཁྱོད་ཀྱི་བ་ཊི་ལི་སྤྲོད་ར། ཨ་ང་ཁ་སྤྲོད་དགོས་ཚིག་མི་འདུག་ར། འོ་དེ་ཁྱོད་དེ་ག་རེ་བདམས་ནས་བདམས་གཅིག་བདམས་གཉིས་བདམས་ད། ཨ་མ་རེད། ད་ཁྱོད་གཉིས་ཀྱི་མུ་མཐོང་ན་ཡོད་ཨ། ཨ་ཁྱོད་ཉོས་རེད་དེ། ང་མོ་ང་H&M་ག་ཡིན། ཨ་ཁར་གོ། ང་མོ་ང་མ་ཤི་ཁར་གོ། ཨ་མ་རེད་གིཕ་ར་ནི་བ་ཊི་གིཕ་ར་ག་རེ་ཉོས་ར་ནི། I don't like gifts. मेरे को गिफ्ट पसंद नहीं है। ཨ་ཁར་གོ། ཁྱེད་གོ་ཅི་ལོ་ཡལ། ལོ་ཡལ་ཊི་གོ་ལ་སི། ཕྲེན་ཤིབ་ལོ་ཡལ་ཊི་གོ་ལ་སི་དེ་ད་ཨར་ཚ་ར་སི་ཤེས་ཡ། I want that. ད་ཁ་ནི་མེ་ནས་ཡ་ང་ཡ། ཁྱེད་རང་བུ་མོ་སེམས་པ་བཟང་པོ་ཅིག་བྱེད་ན་ང་འགྲིག་ཨ་ནི་ང་ཁར་གོ་ལ་བ་ཡ་པི་གི་ཡེ་ཅི་དེ་ལ་10K view. འོད་ཟེར་བ་ཊི་ལེ་ཊི་རེད་ཨ། ཨ་ནི་ངས་འོད་ཟེར་ལ་ག་རེ་ཉོས་ན་ཉོས་ལེན་པ། ཨའུ་ཊི་ཕིཊ་གཉིས་ཉོས་ལེན་པ། ཨ་ནི་ག་རེ་ང་ད་མིས་བ་ཊི་གིཕ་ཊི་ར་ད་འོ་དེ་སྤྲད་འོ་སོང་ས། འོད་ཟེར་ནའོ་འགྲོ་འདུག་ལ་སི། H&M་གོ་མེ་ལ་སི་ད་མོ་ཛ་ར་སྤྲད་འོ་ཟེར་གི་ཀུན་སྤྱོད་གསུམ། བིལ་བིལ་པ་པ་ཡིན་ཟེར་མོ། ཨ་ནི་འོ་དེ་H&M་ནའོ་འགྲོ་ན་ཉོས་མ་ཤོག་ཟེར་ལ། ནའོ་འགྲོ་ན་ཉོས། ནའོ་མ་འགྲོ་ན་ད་ཡང་ཉོ་མ་རེད། དེའི་ཅི་ཕོ་རམ་མོལ་ཅིག་མི་འདུག་འོ་དེ་ཡ་དེ་ཡོད་འདུག་ཆེན་པོ་ཡོད་འདུག་བུ་བུ་མོ་སེག་ཤན་ལོགས་ལོགས་ཆེ་དྲགས་འདུག་ར་ཡ། ཨ་ནི་ཅ་ལག་ཀ་ལེག་ཤན་ཡང་ཡག་པོ་ཡོད་འདུག་H&M་ག་རེ་མོལ་གཞན་པ་དང་ཚི་ན་བེད་ཁོ་ར་ཡག་འདུག་ནི་ང་ཉོ་དགོས་ཡ་འགྲོ་མི་འདུག་ཡ། སྐོར་ར་རྒྱག་དུས། ད་ང་ཚོ་ལུ་ལུ་མར་ཊི་ལ་ཡིན། དེ། ལུ་ལུ་མར་ཊི། ནང་གི་ཅ་ལག་ཁ་ཤས་ཉོ་ག་ལ་ཡིན། རྔན་པ་འགྲོ་དང་འགྲོ་ཡ། ད་ང་ཚོ་ཡ་འཕྲུལ་ཆས་དང་ནང་ཆས་དང་རེ་ཉོ་ག་ལ་རེད། ར་ཟེ། དེ་ད། ལུ་ལུ་ལ་ལེ་རེད། ལུ་ལུ་མར་ཊི། ལུ་ལུ། ཨ་མ་ལོ། དེ་ལུ་ལུ་མར་ཊི་ཅི་ཡ་ཀེག་དང་ཚོ་ཡོད་ཞིམ་པོ་རེད། ཡིན་ནའི་འདི་ཚོ་ཡ་འདྲེ་འགྲོ་ལམ་ས་ཆེ་རེད་ཡ། ཉི་མ་གཉིས་གསུམ་ན་ཟ་ཚར་ཆོག་རེད། ང་འདི་འདྲ་ག་ཁྲལ་ཡ་གཅིག་གཉིས་ཉོས་ཡིན་པ། ཞིམ་པོ་ཡོད་རེད། དེ། ད་པི་གི་ཤོ་ཉོབ་ཆ་རྒྱུག་རྒྱག་པི་ཉོབ་ཆ་ཞུ་ཡ་དོ། ད་ཉོབ་ཆ་ག་རེ་རྒྱག་ཡིན་ཡ། རྗེས་ལ་རུམ་ལ་ཡིན་སྐྱོང་གོ་ད་ད་ཅ་ལག་མང་ཆེ་ཤོས། ཨེ་ཚ་སོ། ལའིན་ཡོད་མང་པོ་འདུག་བང་ཡོད་མང་པོ་འདུག་ཡ། ལའིན་སྒྲིག་བསྡད་རེད། ཆུ་ཚོད་7་པ་ཟིན་འདུག་7་པ་ཟིན་ན་སྐར་མ་15། ང་ཚོ་ཡ་འཁྱག་སྒམ་སྟོང་པ་འདུག་ད་ར། ང་ཚོའི་ཚལ་མང་ཆེ་ཉོས་ད་ར། ད་སྤུ་སློབ་གྲྭ་སྤུ་གུང་སེང་འགྲོ་མཁན་ཚོ་སླེབས་ཡོད་ད་ར། འཁྱག་སྒམ་ཚང་མ་ཡ་གང་ཚར་ཡིན་པ་འགྲོ། ནང་གི་ཅ་ལག་འདི་འདྲ་མང་པོ་ཆགས། ཤིང་ཏོག་དང་ཚལ་དང་ཧ་ནི་དང་མང་པོ་ཅིག་ཆགས་སོང་། ད་ཡིན་ན་ད་ཟླ་བ་གཅིག་ཡ་ཅིག་ཚལ་ཡིན་ས་དང་ཟླ་བ་གཅིག་ཚལ་རེད། ད་རྫོགས་རྫོགས་བར་དུ་ཚལ་འདི་ག་རང་ཟེར། ཟླ་བ་གཅིག་ཡ་རྫོགས་ནས་ད་ཡ་ཚལ་རྫོགས་ནས་ཡོད་མ་རེད། ད་ཨེ་འདྲ་ཟ་བསྡད་རེད། ཨ་འབྲས་ལྷག་རྒྱུ་དང་ཨ་ཅག་ལྷག་རྒྱུ་འདི་སྐར་མ་མི་ཟ་རེད་ཤི་ཡོང་དོ་མ། ཁ་ལ་ན་ད་འདི་བ་ཇེཊ་འདི་ད་ཨོ་ཝར་ཆགས་རེད། དེ་རིང་ད་ཡ་ཡོད་མི་འདུག་ད་སྣུམ་རྫོགས་ས། ང་ཚོ་སྣུམ་ཀི་ལོ་5་ཉོས་ར། ཐེངས་མ་གསུམ་པ་དེ་ལོ་འགོ་ཚུགས། ལོ་འགོ་ཚུགས་སྣུམ་ཐེངས་མ་གསུམ་པ་དེ་རེད། Oh my god. ལི་ཊར་15་འཐུང་སྲིད་ད་ང་ནི། ད་སྣུམ་ཚོ་ག་ལེ་ག་ལེ་འཐུང་ན་མ་མགྱོགས་པ་བཟོ་འདུག་ཨ་ཡོད་སེ། Yes. ཨ་ནི་མེ་ཌམ་ཕྱི་ལོགས་སྒུག་བསྡད་ཡོད་རེད། ད་ཡིན་ན་ང་གཉིས་ལེ་ཊི་རེད། མི་དེ་འདྲས་མང་པོ་འདུག་དེ། བང་དེ་འདྲས་འདུག་ཡ། ཨ་རྗེས་ལ། སྦྱིན་བདག་ང་རེད། ཨ་མོ་ར་སྦྱིན་བདག་རེད། Yes. Cheers. ད་ཡ་ཅ་ལག་མགྱོགས་མགྱོགས་ཨན་བོག་སིང་བྱས་ཡིན། ཨན་བོག་སིང་། མ་རེད། ཕི་རིཇ་ནང་བསྡད་ཡིན་པ། ཞོར་དུ་འདི་ཚོ་སྟོན་དགོས་སོང་། འདི་ད་མ་རེད། འདི་ད་མ་རེད། ཡ་ལི། ལི་ཉོས་ཡིན། ཨམ། བན་གོ་བི། ཚ་ལུ་མ། རྡོ་ལུ་མ། པེ་ཙིན། སི་ཝན་ལྗང་གུ། པ་པི་ཡ། མཛུབ་རྩེ། པ་ལག་ཀུ་ཤུ། ལི་ཆི། ལི་ཆི། ལིམ་བུ། ཤ་མོང་། གུང་ལ་བུ། ཅོ་རི་པ་ལི། གཞན་པ་ཚོ་ཡ་རུམ་ལ་ལེན་གཏོང་འོ་ལོ། ད་ལྟ་ང་ཚོ་ཕི་རིཇ་ལ་ཡ། ཕི་རིཇ་བླུགས་ས་ར་མི་ཡོད། ཕི་རིཇ་ནང་ཅ་ལག་རྒྱང་དེ་ཡ། ཅ་ལག་བླུགས་དེ་རེད། འཁྱག་སྒམ་ནང་ཡ། འཁྱག་སྒམ་ནང་བུ་མོ་ཚང་མ་ཞིག་བླུགས་རེད། ཨ་ནོ་དེ་དེ། ཤ་གཞན་པ་བླུགས་ན་དེ་ཡོད་མ་ས་ཆ་ཡོད་མ་རེད། དེ་ཚང་མ་རུམ་ལ་གཏོང་འོ་ལོ། རུམ་ལ་ཐུག་གོ། བཱའི་བཱའི། ཅ་ལག་ཚོ་ཟ་ག་ལེན་པ་དེ། ཞོགས་པ་ཅིག་པན་ཀེག་གཉིས་ལྷག་རེད། ཡོད་ཟེར་བས། ཟ་མ་ཟ་ཀེམ་ར་ཨོཕ་བྱས་ཏེ་ཟེར་གི་མོ་ཡོད་ཅང་མོར། ང་ཟ་ཡིན་དེ། གཅིག་ཆ་རྫོགས་དང་ཡ་སང་ཉིན་འཕྲོ་བརླག་རེད་ཡ། ཨ་ནི་སྒོག་པ་གཉིས། ཨ་ནི་ཧ་ནི། ཧ་ནི་ད་མེད་ར། བྲོ་བ་ཅེམ་ཞོགས་པ་ཆུ་ཚོད་ཡིན་རེད། ཧ་ནི་དགོས། འདི་ཚང་མ་ང་ར་ཁྱེར་ཏེ་རུམ་ལ་གཏོང་དགོས་ལ། འོད་ཟེར་ཀེག་འདི་དེ་བཞག་ཡིན་ཁ་ཆེ། དེ་བཞག་ར། དེ་བཞག་ཡིན་ཀེག་ནི། འདི་ཡ་འདིར་ཡོད་ཞིམ་པོ་འདི་འདྲ། ཀྱ་ཡིག་མར་གི། ཀྱ་ན་ད་ངའི་འཁྲུག་པ་ཡོད་ད། དེ་དེ་དེ་ང་ག་རེ་ཉོས་ལག་པ། ལུ་ལུ་ག་ལུ་ལུ་དེ། པླམ་ཀེག་པླམ་ཀེག་སི་ལའི་སི་ལབ་དེ་ཉོས་ཡིན་པ་ཡ། འདི་རེད། ཉི་མ་ཡ། ངས་དེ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 ར་ངས་ཙག་སུམ་པ་དེ་ཡག་པོ་ད་ཡ། མོ་ཞིག་དེ་ཤ་ཤ་མ་སམ་ད་དེ། མོ་ཞིག་ག་རེ་ཉོས་ལག་པ་ཌག་ཌ་བལ་ཅོག་ལེཊ་ཉོས་རེད། ཀབ་ཀེག་རེད། ཡེ་ཤེས་ཅ་ལག་ཨེ་འདྲ་མང་པོ་ཉོས་ཡིན་ད་ར་ཡ། འདི་ཆི་འདི་ཉོ་ཁེས་འདི་གཉིས་ཉོས་རེད། གཅིག་དེ་དང་གཅིག་ཕ་དེ་ར། ད་འུ་ཅག་རེ་སྒུག་འདི་ད་ཡིན་གཅིག་མིན་གཅིག་ཁྱུ། ནམ་རྒྱུན་ན་ཡ་ཅང་ཏོག་རེ་སྒུག་ཁྱེར་འགྲོ་བར། དེ་རིང་ང་ཚོ་ཨེ་འགྲོ་ཡ། ཉོ་ཡ་རྩིས་འགྲོ་ཡོད་མ་ར་ཨ་མ་གི། གཅིག་ཉོས་དང་མ་ཉོས་སེ་དགུ་མ་ཚོད་འགྲོ་སེ་སྦྱིན་བདག་ལ། 5000་མ་སོང་ཞིག་འགྲོ་སོང་། 4000་ག་ཚོད་ཞིག་འགྲོ་སེ་གི་རྡོ་མ་ཤེས། པ་གི་ཉོས་དེ་ཤི། 4000་ག་ཚོད་ཞིག་འགྲོ་ས། མེར་ད་ཀ་ཏོ་5000་མ་སོང་ཞིག་འགྲོ་སོང་། 4000་ག་ཚོད་འགྲོ་སོང་། ཁ་ལོ་4090་འགྲོ་ཡིན་ཟེར། མ་རེད་གི། རེད་རེད་རེད། ར་ཨ་ནི་4000་ག་ཚོད་ཞིག་འགྲོ་སོང་། 4000་ག་ཚོད་ཞིག་འགྲོ་སོང་། ད་འོ་དེ་ད་ད་དེ་བྱས་རེད་ད། ད་ཟླ་བ་གཅིག་གང་ཚོད་ཕྱི་ལོགས་འགྲོ་ཡ་མ་རེད། ད་དེ་ཡོད་བཞིན་པོ་དེ། སྣུམ། སྣུམ་འདི་ཉོས་པ། འདི་ར་མ་ས། ཕོར་ཅུན་ར་མ་ས་ཡ། འདི་རེད། སན་པིའུར། འགྲོ་རེད། ད་འདི་སང་ཞོགས་པ་ཟ། སང་ཞོགས་པ་ཞོགས་ཉལ་རྒྱབ། འདི་ཟ་རེད། འདི་ཀོན་ཕླེག་ཟ་རེད། དྲི་མ་མངར་མོ་ཡོད་འདུག་དྲི་མ་མངར་མོ་དེ་ཞིམ་པོ་རེད། No, I don't like sweet. Very ག་མ་རེད། སུའིཊ་ཡོད་མ་རེད། སུའིཊ་རེས་བེ་རི་ར་ལའིམ་གྱི་འདི་ཞིག་མིགས་བཏང་གི། མངར་མོ་མངར་སྐྱུར་ཟེར་གི། ད་རུམ་ལ་ཐུག་གོ། ད་འོ་དམ་དེར་བྱ། འདི་མ་ཤི་ཐོ་མ་སོ། ཧེ་སའིག་ཙི་མ་ལ་བར་དེ་སྒོར་མོ་4000་དེ། དེ། ཉང་སྐད་ཤི་ན། ང་ཚོ་ཡ་བརྙན་པར་ཡོད་མར་ད་ནང་ཅ་ལག་བར་ཨེ་འདྲ་མོ་འདུག་ཤེས་ཀྱ་ཉང་ཤི་ད། ཁ་ད་ཆ། ཁ་ད་ཆ་ས་བ། བོད་སྐད་ལ་ཕོར་བཏང་ཡང་ང་འདི་ཚང་མ། ལི་ཅི་ལ་860། ཨ་མ་མ་གོང་ཆེ་ལི་ཅི་ལ། ཁྱོད་རང་ཉོས་པ་ནི། ཤི་ན། ཀེ་རེཊ་ལ་སྒོར་མོ་29། མ་ཤི་ཚེ་རུ་ཉོ་མ་ར་ཧ་འོང་དོན་འདི་གོང་ཆེ་མ་ཤི། མིག་ལྟ་ཉོ་མིག་མིག་ཡ། 860་རུ་བན་ལི་ཅི་དེ། ཨ་ནི་ཡ། ཨ་མ་འདི་འདྲ་འདི་ལ་སྒོར་མོ་66་རེད། གོང་ཆེ་ལ་ག་རེ། དེང་སང་ད་ཡིད་ཆེས་གོང་ཆེ་ཞིག་ཏུ་ཁ་ཤས་རེད། 66་རེད་ཟེར་ལ། ད་ནའུ་སྤུ་དེ་འདུག་ཚ་ཡི་དེ། ཨ་ནི་ཡ་འདི་ལ་འདི་སུ་གུ། ང་ཡ་སྔོན་མ་ཡ་ལའི་བོའི་སྒོར་མོ་10་ཅིག་མ་ཉོས་མེད་ད་དེང་སང་60་འདྲ་གོང་། ལབ་ག་ཅི་དེ་ལབ་ག་ཅི་དེ་སྒོར་མོ་814་ལུས། ཚང་མ་ལོ་ད་ང་དང་ད་རང་རུམ་ལ་སླེབས་ཡིན། ཨ་ནི་ང་རང་ཉོས་ནས་ཅ་ལག་ག་རེ་བོ་ཉོས་ལ་བ་ཅ་ལག་མང་པོ་འགྲོ་ད་ཉོས་མེད་ཡ། འདི་གཅིག་ཉོས་ཡིན། འདི་ད་བེ་སེ་ཕྱིར། བེ་སེ་ཨེགས་པི་རེ་སོ་ཡིན་ས་ཡ། ང་ཌག་ཅོག་ལེ་ཊི་ཞིག་འདི་ཉོས་ཡིན་པ། ཨ་ནི་ང་རང་ཉོས་རྒྱུ་གཏོང་ར། གཅིག་ང་འདི་སྐྲ་ལ་ཚོན་བྱས་ཉོས་ཡིན་པ། ཨ་ནི་ཊེང་ཆུང་ཆུང་ཞིག་ཉོས་ཡིན་པ། འདི་ཞིག་ཉོས་ཡིན་པ། ད་ག་རང་རེད། ཨ་ནི་དེ་རིང་ཉི་མ་འདི་སྐྱིད་པོ་བྱུང་སོང་། ཨ་ནི་འཆར་གཞི་བཅས་མེད་རྒྱུ་འགྲོ་ཡིན་ར། མཚམས་མཚམས་འཆར་གཞི་བཅས་མེད་རྒྱུ་འགྲོ་ན་སྐྱིད་པོ་ད་ར། ཧོབ་དེ་མ་ལ་འགྲོ་རེད། ཆར་པ་ཡོད་རྒྱ་སྟན་ཅིག་འགྲོ་དུས་ད་ཡ་ཨ་ནི་ཕར་སླེབས་ར་ཆར་པ་ཆེ་མོལ་ནང་འཛུལ་འདི་བྱེད་ར་ཧ་གོ་མ་ས་ཆར་པ་ག་འདྲ་ཅིག་ཨ་ཚུར་སླེབས་ཚུར་སླེབས་ད་ཆར་པ་ཆེ་ས་ཤག་འོན་འགྲོ་རེད། ཨ་ནི་དེ་རིང་ཉི་མ་སྐྱིད་པོ་བྱུང་སོང་། ངས་ཅིག་བརྙན་ཐུང་ཐེངས་མ་དང་པོ་གཟིགས་ཡོད་ན་ཨ་ནི་ཡིན་གཅིག་མིན་གཅིག་ཚོགས་ཞུགས་བྱས་དྲན་མ་བརྗེད་རོགས་གནང་། ཨ་ནི་དགའ་རྟགས་གནང་རོགས་གནང་། མཆན་སྐྱོན་རོགས་གནང་། ཨ་ནི་བརྙན་ཐུང་ག་འདྲ་བཏང་ཡིན་འགྲོ་འདུག་འདི་ང་ལ་མཆན་ནང་ལབ་རོགས་གནང་ར། ཨ་ནི་ངེད་ཀྱིས་འོ་དེ་བཟོས་ཐུབ་ཡ་གི་འབད་བརྩོན་བྱེད་དགོས། སེམས་ཅན་གནང་གོ།